༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེམས་ཁམས་ཚན་རིག་པ་མཁས་པ་ཕོལ་ཨིག་མན་དང་ལྷན་དུ་བགྲོ་གླེང་མཛད་པ། པཎ་ཆེན་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ཡིས་བཙན་ཁྲིད་བྱས་ནས་ལོ་ངོ་23་འཁོར་བའི་ཉིན་མོ་ལ་ས་གནས་ཁག་ཏུ་ལས་འགུལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་ཡི་རུ་ཁག་གི་རྩེད་འགྲན་པ་ཚོ་ལ་རྒྱལ་སྤྱིའི་རྩེད་འགྲན་ནང་ལ་མ་ཞུགས་སྔོན་མཇལ་ཁ་གནང་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་ཡི་བོད་ཟླ་4་པ་ས་ག་ཟླ་བ་གི་ཚེས་4་དང་ཕྱི་ལོ་2018་ལོ་ཡི་ཕྱི་ཟླ་5་པ་གི་ཚེས་19། རེས་གཟའ་སྤེན་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གོ་ལ་དེ་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་གི་དྲ་ཐོག་ནས་སེམས་ཁམས་ཚན་རིག་མཁས་པ་ཌོག་ཊར་ཕོལ་ཨིག་མན་དང་ལྷན་དུ་བགྲོ་གླེང་མཛད་ཡོད་པ་རེད། ཁ་ལི་ཧྥོ་ནི་ཡ་ནང་རྟེན་གཞི་བྱས་པའི་བོད་ཀྱི་ཁང་པའི་གི་འགན་འཛིན་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཕྱི་ཚེས་18་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནས་ཨ་མི་རི་ཀ་ཡི་ཁ་ལི་ཧྥོ་ནི་ཡ་ཡི་མངའ་སྡེའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་ལ་བཞུགས་མཁན་སེམས་ཁམས་རིག་པའི་གི་ཚན་རིག་པ་གྲགས་ཅན་ཕོལ་ཨིག་མན་མཆོག་དང་ལྷན་དུ་དུས་ཡུན་ཆུ་ཚོད་3་ཙམ་གྱི་དྲ་རྒྱ་ཡི་བརྙན་འཕྲིན་གྱི་ཐད་ཀར་རྒྱང་སྲིང་གི་ཐོག་ནས་གོ་ལ་དེ་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་བརྗོད་གཞི་གི་ཐོག་ལ་བགྲོ་གླེང་ཞིག་ཚོགས་ཡོད་པ་དང་། བགྲོ་གླེང་དེའི་ནང་ལ་ཚན་རིག་པ་དང་སེམས་ཁམས་རིག་པ་བ། ཆོས་པ་དང་དེ་གི་སློབ་ཕྲུག་སོགས་མི་གྲངས་བརྒྱ་ཕྲག་ཁ་ཤས་ཡང་མཉམ་ཞུགས་བྱས་ཡོད་པ་རེད། གནད་དོན་ཁག་གི་ཐོག་ལ་བཀའ་འདྲི་དགོངས་སྐོར་ཞུས་པ་ལ་གོང་ས་མཆོག་ནས་བཀའ་ལན་སྩལ་དོན། འཛམ་གླིང་ནང་ལ་མི་ཚང་མ་འདྲ་མཉམ་ཡིན་པའི་གི་འདུ་ཤེས་དེ་འཛིན་ནས་གཞན་ཕན་གྱི་བསམ་པ་བཅང་དགོས་པ་དང་། འཛམ་གླིང་ཡོངས་རྫོགས་ཁྱིམ་ཚང་གཅིག་ལྟ་བུ་ལ་འབྱུང་བཞིན་པའི་གི་སྐབས་སུ་ཆོས་ལུགས་ལ་ཁ་གཡར་ནས་འཁྲུག་རྩོད་བྱུང་བཞིན་པ་དེ་ནི་སྐྱོན་ཆ་ཡིན་པ་བཀའ་གནང་བ་དང་འབྲེལ། བྱམས་བརྩེ་གོང་འཕེལ་གཏོང་རྒྱུ་ལ་ཆུང་དུས་ནས་སློབ་གསོ་རྒྱག་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་དང་། ད་དུང་འཛམ་གླིང་ནང་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་དགོས་པའི་གི་གནད་དོན་སོགས་ཀྱི་སྐོར་ལ་བཀའ་སྩོལ་གནང་ཡོད་པ་རེད། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཕོ་བྲང་དུ་ཕྱི་ཚེས་18་ཉིན་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་ཚོ་ལ་མཇལ་ཁ་གནང་ཡོད་པ་དང་། དེ་བཞིན་དབྱིན་ཡུལ་དུ་རྒྱལ་སྤྱིའི་རྩེད་འགྲན་ཞིག་ནང་ལ་མཉམ་ཞུགས་གནང་རྒྱུ་གི་གསར་འགོད་ལྷན་ཚོགས་སྐོང་ཚོགས་ཀྱི་སྐབས་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དེ་ནི་བོད་མིའི་སྒྲིག་འཛུགས་སམ་བོད་མི་ས་ཡ་དྲུག་ཚང་མས་དགའ་པོ་བྱེད་འོས་པའི་གི་ཉིན་མོ་ཞིག་ཡིན་ཅེས་དང་། དེ་བཞིན་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་འཕྲད་ཀྱི་སྐབས་སུ་བཀའ་སྩལ་དོན། རྩེད་འགྲན་བྱེད་པའི་གི་སྐབས་རང་སོ་སོའི་ངོ་བོ་མཚོན་ཐུབ་པ་བྱེད་ཡ་དེ་རྒྱུན་ལྡན་ཞིག་ཡིན་པ་དང་། དེའི་ཐོག་བོད་མིའི་གཤིས་ཀ་དེའང་མངོན་ཐུབ་པ་བྱེད་དགོས་རྒྱུ་དེ་གལ་འགངས་ཆེན་པོ་ཞིག་ཡིན་ཞིང་། ས་གནས་གང་དུ་སླེབས་ཀྱང་ང་ཚོ་བོད་མི་རིགས་ཀྱི་མཚན་མཐོང་དང་ལ་རྒྱ་ལ་དམིགས་པ་ཞིག་བྱ་རྒྱུ་མ་ཟད། ང་ཚོ་བོད་པ་ཚོས་སྤོབས་པ་བྱེད་ཐུབ་པ་ཞིག་དགོས་ཅེས་གསུངས་ཡོད་པ་ཞིབ་ཕྲ་གནས་ཚུལ་ཞིག་བཞུགས་སྒར་ནས་གཏོང་བ་ཞིག་ལ་ཉན་རོགས་ཞུ། རིང་མིན་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་འཚོགས་འཆར་གྱི་ཁོ་ནེ་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་། བཙན་བྱོལ་ནང་གི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཀྱང་མཉམ་ཞུགས་གནང་གི་ཡོད་པས། རྩེད་འགྲན་པ་ཚོས་སྤྱི་ཚེས་18་ཉི་མ་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་དང་གསར་འགོད་ལྷན་ཚོགས་བཅས་གནང་ཡོད་ཅིང་། གོང་ས་མཆོག་ནས་རྩེད་འགྲན་པ་ཚོ་ས་ཆ་གང་དུ་སོང་ན་ཡང་། བོད་མིའི་རིག་གཞུང་གོམས་གཤིས་དེ་མ་བརྗེད་པ་གནང་དགོས་པ་གི་སྐོར་བཀའ་ཕེབས་སོང་། ཧ་ལས་པ་ཅིག་རེད་ཤག་དེ་ཚན་རིག་དང་མཐུན་པ། དེ་འདྲ་ཅིག་ཐོག་ནས་ཨ་ནི་བྱམས་བརྩེ་ཅན་གྱི་ད་སྤྱི་ཚོགས་བཟོ་ཡ། བྱམས་བརྩེ་ཅན་གྱི་མི་ཅིག་བཟོས་ནས་དེའི་འདུག་སེ་ཚོགས་བསྡད་པའི་སྤྱི་ཚོགས་དེ་ཨ་ནི་བྱམས་བརྩེ་ལྡན་པའི་སྤྱི་ཚོགས་བཟོ་ཡ། དེ་ད་ཞེ་པོ་ཅིག་རེད་ཤག་ཨ་ནི་བོད་པའི་ཤེས་སོང་བ། ཁྱེད་རང་ཚོ་དེ་ག་ད་བོད་པའི་རིག་གཞུང་གོམས་གཤིས་དེ་འཁྱེར་བྱས་ས་ཆ་ག་པར་སླེབས་པ་ཡིན་ནའི་ཨོ་དེ་མ་བརྗེད་པ་བྱེད་ཨ། ཤེས་སོང་བ། ཉི་མའི་གུང་ལ་རྩེད་མོ་རྩེ། དགོང་དག་ཨ་རག་བཏུང་། ཨ་ནི་རྒྱག་རེས་རྒྱག་མ་སྡོད་ཨ། ཡང་ཉིན་གུང་རྒྱབ་པའི་བཀའ་ཤག་ཏུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་སྐབས། རྒྱལ་སྤྱིའི་ཐོག་གི་སྡིངས་ཆ་གལ་ཆེན་དེ་འདྲ་ལ་བཙན་བྱོལ་བོད་མིའི་སྐུ་ཚབ་མཉམ་ཞུགས་ཐུབ་པར། རྩེད་འགྲན་པ་ཚོས་ཧ་ཅང་གི་དགའ་སྤོབས་ཆེན་པོ་གནང་གི་ཡོད་པ་རེད་འདུག། ཁོ་ནི་ཧྥ་ཝོལ་ཀབ་བྱས་རྗེས་འཛམ་གླིང་ནང་ལ་ད་ཧྥི་ཧྥ་ཁོངས་ལ་མ་ཚུད་པའི་གི་རྒྱལ་ཁབ་ད་རང་བཙན་མེད་པ་རྒྱལ་ཁབ་མང་པོ་ཞིག་ཡོད་རེད། དེའི་ཁོངས་སུ་གཏོགས་པའི་གི་དེ་ཚོ་ལ་ད་ད་ལྟ་རྩེད་འགྲན་པའི་ཐོག་ནས་སྡིངས་ཆ་ཚད་མཐོ་ཤོས་ཅིག་ཆགས་ཀྱི་ཡོད་སོང་ཙང་འདི་ང་རང་ཚོ་བོད་པ་ཚོ་ལ་ཅིག་ཁ་སོ་རེད། སྤོབས་པ་ཡོད་པ་ཅིག་དང་ཅིག་སོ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 ་གི་ཅིག་ཁ་ལོ་ད་ཅིག་དེ་འདྲའི་ཅིག་ཡོད་པའི་གི་ཅིག་རྣམ་པ་དང་ཚོར་བ་ཤུགས་ཆེན་པོ་ཞིག་ངོས་ནས་ད་རེས་ང་ཚོ་པི་རེས་ཀོན་ཧྥ་རེན་སི་འདི་ཚུགས་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་གནམ་ལྷ་སོགས་སུ་ཧིན་སྒོར་འབུམ་15་གནང་བར་ཐུགས་རྗེ་ལེགས་གསོལ་བཅས་གནང་ཡོད་པ་རེད། རྒྱལ་སྤྱིའི་སྡིངས་ཆ་ལ་རྐང་རྩེད་སྤོ་ལོ་རྩེད་ཐུབ་པ་དེ་ཆབ་སྲིད་ཀྱི་ཐོག་ནས་ཀྱང་བྱས་རྗེས་དང་གྲུབ་འབྲས་ཆེན་པོ་ལ་ཡང་མཐོང་གི་ཡོད་འདུག། ད་ལན་ང་ཚོ་ད་རྐང་རྩེད་སྤོ་ལོ་རྩེད་མཁན་ ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་ད་ལས་གཞི་རྩའི་ད་རྩེད་མོ་རྩེ་ག་ཐེབས་ཀྱི་ཡོད་རེད། རྐང་རྩེད་སྤོ་ལོ་སྐྱོན་ག་ཐེབས་ཀྱི་ཡོད་རེད་དེ། ཆབ་སྲིད་ཐོག་ནས་ཡིན་ནའི་ཡང་དངོས་གནས་རང་བྱས་རྗེས་ཅིག་དང་གྲུབ་འབྲས་ཆེན་པོ་ཅིག་རེད་བསམ་གྱི་འདུག་གང་ཟེར་ཁོ་རང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཚབ་བྱས་བྱས་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཨ་ནི་རྩེད་རིགས་རུ་ཁག་ཁག་38་ནང་ལ་ང་ཚོ་ཚུད་ཐུབ་པ་ཙམ་གྱིས་བྱས་རྗེས་ཆེན་པོ་ཞིག་རེད། འདི་སོང་ཙང་ངས་ཡང་འགན་འཛིན་པ་སངས་ལགས་རེད། ད་ལྟ་ཚོར་ཤུགས་ཆེན་པོ་ཞེ་པོ་གསུང་གི་འདུག་བ། ད་ལོའི་ཁོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ། སྤྱི་ལོ་2018་ཟླ་བ་5་པའི་ཚེས་པ་31་ནས་ཟླ་བ་6་པ་གི་ཚེས་པ་10་གི་བར། དབྱིན་ཇིའི་རྒྱལ་ས་ལོན་ཌོན་དང་དེའི་ཉེ་འཁོར་དུ་འཚོགས་ཀྱི་ཡོད་ཅིང་། ད་ལོའི་རྩེད་འགྲན་ལ་རུ་ཁག་16་ལྷན་ཞུགས་དང་སྦ་ར་བ་ནས་སྦྱིན་བདག་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ལོ་ངོ་23་འཁོར་བའི་གི་ཉིན་རྒྱ་གར་དང་བལ་ཡུལ་གཙོས་པའི་ཕྱི་རྒྱལ་ཁབ་ཀྱི་ས་གནས་ཁག་མང་པོ་ཞིག་ནང་ལ་ཁོང་ཉིད་གློད་གྲོལ་གྱི་ཆེད་ལས་འགུལ་སྤེལ་ཡོད་རེད། 2018་ལོ་ཡི་ཕྱི་ཟླ་5་པ་གི་ཚེས་17་ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་23་འཁོར་བ་དང་བསྟུན། དབྱིན་ལན་དང་ཡུ་རོབ་ཡུལ་གྲུ་ཕ་རི་སི་དང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུལ་བཅས་ས་ཁུལ་མ་འདྲ་ས་ལ་ངོ་རྒོལ་དང་ཡང་ན་གོ་རྟོགས་ཀྱི་ལས་འགུལ་སྤེལ་བ་སོགས་བྱུང་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱིས་རྒྱལ་སྤྱིའི་མིག་ལམ་ནས་གར་སོང་ཆ་མེད་དུ་གྱུར་བའི་གི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་གྱི་ཐོག་ལ་ད་བར་རྒྱལ་སྤྱིའི་སེམས་འཚབ་དང་ཐུགས་ཁུར་གནང་བ་ཁག་ཕྱོགས་བསྡུས་བྱས་པའི་གི་སྐར་མ་3་ཅན་གྱི་བརྙན་ཐུང་ཞིག་ཀྱང་དབུ་འབྱེད་གནང་ཡོད་པ་རེད་ལ། དེ་བཞིན་བཞུགས་སྒར་དུ་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་པའི་གི་ཞི་བའི་རྔམ་སྟོན་ཁྲོམ་སྐོར་ཞིག་གནང་ཡོད་པ་ཞིབ་ཕྲ་གཤམ་དུ་ཉན་རོགས་ཞུ། Free Panchen Lama! Free Panchen Lama! ཕྱི་ལོ་2018་ཟླ་བ་5་པའི་ཚེས་17་ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་ཕྱི་ལོ་1995་ལོར་བཙན་ཁྲིད་བྱས་ཏེ་ད་ཆ་ལོ་ངོ་23་ཧྲིལ་པོ་འཁོར་བའི་ཉིན་མོ་དེར་བོད་ཀྱི་བུད་མེད་ལྷན་ཚོགས་ནས་པཎ་ཆེན་རིན་པོ་ཆེ་གང་དུ་ཡོད་མེད་རྒྱ་ནག་གཞུང་གིས་ལན་འདེབས་དགོས་པ་དང་ཁོང་མྱུར་དུ་གློད་གྲོལ་དགོས་པའི་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་སོང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་རྒྱ་ནག་གཞུང་ནས་ལག་བསྟར་དགོས་པའི་དགོས་འདུན་བཏོན་པའི་ནང་གསལ། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གསོན་པོ་དང་ལུས་སེམས་བདེ་ཐང་ངང་ཁོང་གི་གནས་སྟངས་ཐོག་ས་ཕྱོགས་གར་ཡོད་གསལ་སྟོན་བྱེད་དགོས་པ་དང་། ད་ཆ་ཁོང་དགུང་གྲངས་29་རུ་ཕེབས་པའི་ལོ་གཞོན་འཚར་ལོངས་ཅན་གྱི་སྐུ་པར་མཁོ་སྤྲོད་བྱེད་དགོས་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་ཚོགས་ཆུང་གི་གཟིགས་སྐོར་འོག་སྐུ་འཁོར་ནང་མི་མཇལ་འཕྲད་གནང་དུ་བཅུག་དགོས་པ། གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་དང་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་མཆོག་གང་དུ་ཡོད་མེད་དང་བདེ་ཐང་ཐོག་གནས་ཡོད་མེད་བཅས་ཀྱི་གནས་ཚུལ་གསལ་སྟོན་དགོས་པ་སོགས་ཀྱི་དོན་ཚན་ལྔ་ཅན་བཏོན་གནང་སོང་། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དང་ཁོང་གི་སྐུ་འཁོར་དང་ནང་མི་གཞན་དབང་སྟབས་བསྟུན་མ་དགོས་པའི་ཐོག་ནས་མགྱོགས་ནས་མྱུར་དུ་གློད་གྲོལ་དགོས། བུད་མེད་ཁག་ཅིག་ནས་ལས་འགུལ་འདིའི་ནང་མཉམ་ཞུགས་གནང་དགོས་དོན་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། ང་རང་ཚོ་ཆུང་སྲིད་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ལགས་མཆོག་ཨ་ནི་ད་རིང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་ཉིན་མོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་རྒྱ་ནག་གཞུང་གིས་སྤྱིར་བཏང་ནས་ཁོ་རང་བདེ་པོ་རེད་ཅེས་གསུངས་དང་ལབ་དང་ལབ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་ལ་དངོས་པོ་ཅིག་ད་སྐུ་པར་ཡང་མཇལ་མི་འདུག་ཨ་ནི་ད་ཅིག་མངོན་སུམ་མཇལ་མེད་ནའི་ད་སྐུ་པར་ཅིག་ཨ་ནི་མཐོང་ཡ་ཡོད་རྒྱུ་གི་དེ་འདྲས་ཀྱི་རེ་སྐུལ་དང་སྦྲགས་བྱས་ནས་ད་རིང་ང་ཚོ་ལས་འགུལ་འདི་ལ་མཉམ་ཞུགས་བྱས་ཡིན་ཞུ་ཡ་ཡིན། དེ་སོང་ཙང་ང་བུད་མེད་ཅིག་ཡིན་པའི་ཆ་ནས་བོད་པ་རྩམ་པ་ཟ་མཁན་ཅིག་ཡིན་པའི་ཆ་ནས་པཎ་ཆེན་རིན་པོ་ཆེ་ལ་རྒྱ་ནག་དམར་པོའི་གཞུང་གིས་ཡོད་གསུང་གི་ཡོད་རེད། ང་ཚོ་ལ་ར། ཡོད་གསུངས་པ་ཡིན་ན། འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་རྒྱ་ནག་གཞུང་ལ་ཡ་ལན་དེ་སྤྲད་ནས་ང་ཚོ་པཎ་ཆེན་རིན་པོ་ཆེ་སྐུ་དངོས་སུ་དག་པ་མཇལ་ཡ་དེ་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་མཉམ་འབྲེལ་རྒྱལ་ཚོགས་སྡིངས་ཆ་འདིའི་སྒང་ལ་ཡིན་ན་ང་ཚོ་ལ་དངོས་པོ་བསྟན་རོགས་གྱིས་ར། མཇལ་ཡ་ཡོད་པ་ཅིག་གནང་རོགས་གནང་། བརྡ་ལན་འདི་སྤྲད་རོགས་གནང་ཞུ། ང་ཚོ་བསམ་བློ་ཡག་པོ་རང་ཉིད་ཐོག་ནས་བསམ་བློ་ཡག་པོ་ཞིག་བཏང་ནས་རྒྱལ་ཁབ་དེ་རྒྱལ་ཁབ་མིན་པ་སོ་སོ་རང་ཉིད་ཀྱི་སྤུ་གུ་རང་ལ་སྤུ་གུ་རང་གི་ངོས་ལ་ཚོར་བ་ཞིག་བཏང་ནས་འདུག་སེ་བྱས་ནས་ཉར་བ་འདྲ་བོ་ཞིག་ཡིན་ན་ག་འདྲ་ཡོང་ས་རེད། རྒྱ་མི་གཞུང་ཚབ་ལ་འདི་ཞུ་ཡས་ཡིན། ཐུགས་རྗེ་གཟིགས། ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དེ་གཙུག་ལག་ཁང་གི་ཉེ་འཁྲིས་དཔའ་བོའི་རྡོ་རིང་ནས་འགོ་འཛུགས་ཀྱིས་རྡ་ཤོད་རྒྱ་གར་གཞུང་གི་ས་གནས་རྫོང་དཔོན་ལས་ཁང་ཉེ་འགྲམ་བར་སྤེལ་གནང་སོང་བས། སྐབས་དེར་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་བ་པྲེམ་ས་གར་ལགས་ཀྱིས་མི་མང་འདུ་འཛོམས་སར་ཧིན་དིའི་སྐད་ཡིག་ཐོག་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་པ་དང་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གསུང་བཤད་གནང་སོང་། ཡང་ཉིན་རྒྱབ་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་23་འཁོར་བའི་སྐོར་བགྲོ་གླེང་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་སོང་། ཕྱི་ལོ་1995་ཟླ་བ་5་པའི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་10་པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་གི་ཡང་སྲིད་དུ་ངོས་འཛིན་གནང་བའི་དགུང་ལོ་6་ལ་ཕེབས་པའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཉིན་གསུམ་རྗེས་ཁོང་དང་ཁོང་གི་ནང་མི་སྐུ་འཁོར་དང་བཅས་པ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཡོད་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ མ་མཆོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ལོ་ངོ་23འཁོར་བའི་ཉིན་མོ་དང་སྟབས་བསྟུན། ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་བ་འདིའི་ནང་བུད་མེད་ལྷན་ཚོགས་ཀྱི་ས་གནས་ཁག་37ནས་བུད་མེད་190ལྷག་གིས་མཉམ་ཞུགས་གནང་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་མི་ཚོས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་པའི་དགོས་འདུན་གྱི་གསར་འགོད་ལྷན་ཚོགས་གནང་བ་དང་ཕྱོགས་མཚུངས། ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་སྨོན་ལམ་གསོག་སྒྲུབ་གནང་བའི་ལས་འགུལ་སྤེལ་བ་གནང་བ་ས་གནས་ནས་ང་ཚོས་གནས་ཚུལ་ཞིག་ཉན་རོགས་ཞུ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ནས་རྒྱ་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་པའི་དགོས་འདུན་གྱི་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་བ་དང་། ཕྱོགས་མཚུངས་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་སྨོན་ལམ་གསོག་སྒྲུབ་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་5པའི་ཚེས་17ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གསལ་བསྒྲགས་བསྐྱངས་པའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་རྒྱ་གཞུང་གིས་ནག་ཉེས་གང་ཡང་མེད་པར་འཛིན་བཟུང་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་ཏེ། ལོ་ངོ་23འཁོར་བའི་ཉིན་མོ་དེ་ཡིན་སྟབས། ཉིན་དེར་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧོན་སུར། ཀོ་ལེ་གྷལ་བཅས་ས་གནས་ཁག་གསུམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་གྱི་གསར་འགོད་ལྷན་ཚོགས་ཀྱི་ཚོགས་ཁང་གི་ནང་དུ། རྒྱ་གར་གསར་འགོད་པ་རྣམ་པ་མགྲོན་འབོད་ཀྱིས་རྒྱ་གཞུང་གིས་ཆུང་སྲིད་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་གང་དུ་ཡོད་མེད་དང་། ཁོང་རྣམ་པའི་སྐུ་གཟུགས་གནས་བབ་ཇི་འདྲ་ཡོད་མེད་སོགས་ཀྱི་སྐོར་གསལ་སྟོན་དགོས་པ་མ་ཟད། རྒྱ་གཞུང་གིས་ཁོང་རྣམ་པ་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་བཅས་གློད་གྲོལ་དགོས་པའི་དགོས་འདུན་བཏོན་གནང་ཡོད་པ་རེད། འཛམ་གླིང་ནང་ལ་ཡ་ཆབ་སྲིད་བཙོན་པ་སྐུ་ན་ཆུང་ཤོས་ཆུང་སྲིད་པཎ་ཆེན་རིན་པོ་ཆེ་རྒྱ་ཡིས་བཙན་ཁྲིད་བྱས་ནས་ཡང་ལོ་ངོ་23འཁོར་བའི་དུས་དྲན་འདི་ད་རིང་2018ཕྱི་ཟླ་5པའི་ཚེས་17ཉིན་དེ་ལ་ཡང་མཱི་སོར་གྲོང་ཁྱེར་གསར་འགོད་ལྷན་ཚོགས་ལ་ཡང་། རྒྱ་གར་རྒྱལ་ཡོངས་དབྱིན་སྐད་དང་ས་གནས་ཡུལ་སྐད་གཉིས་ཀྱི་གསར་འགོད་པ་རྣམ་པ་ལྷན་འཛོམས་ཐོག་སྦེལ་ཀོབ་བོད་ཀྱི་གཞོན་ནུའི་སློབ་སྟོན་པ་རྒན་བློ་བཟང་རྡོ་རྗེ་ལགས་ནས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་གྱི་གཙོ་བོར་གྱུར་པའི་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྤྱིའི་ཐོག་གསལ་སྟོན་བྱ་རྒྱུའི་གོ་སྐབས་བཟང་པོ་ཞིག་བྱུང་ཡོད་པ་རེད་འདུག། ད་རིང་གསར་འགོད་འདུ་འཛོམས་ས་ལ་ཡ་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་འདི་གས་དེ་ཨ་ནི་གསལ་སྟོན་བྱེད་ཡས་ཀྱི་ཨ་ནི་དེ་རིང་གོ་སྐབས་ཡག་པོ་ཞིག་རག་སོང་། དེ་ནང་བཞིན་འདི་ཚེས་17ཉིན་སྦེལ་ཀོབ་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་གྲྭ་ཚང་དེའི་འདུས་མང་ཡོངས་ནས་ཆུང་སྲིད་རིན་པོ་ཆེ་མཆོག་དང་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་གང་དུ་ཡོད་མེད་དང་ཁོང་རྣམ་པའི་སྐུ་གཟུགས་གནས་བབ་ཇི་འདྲ་ཡོད་མེད་ཐད་ཐུགས་འཚབ་དང་སྦྲགས། ཁོང་རྣམ་པ་རྒྱ་གཞུང་གི་འཆིང་ཐག་ལས་མྱུར་དུ་གྲོལ་ཐབས་སུ་ད་རིང་ཉིན་སྐྱོང་སྨོན་ལམ་གསོག་སྒྲུབ་གནང་ཡོད་པ་རེད། ཡང་དམིགས་བསལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་རྒྱ་ནག་གཞུང་གི་འཆིང་ཐག་ལས་མྱུར་དུ་ཐར་ཡས་དང་། ཨ་ནི་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་དང་བྱ་ར་རིན་པོ་ཆེ་ཨ་ནི་ད་ག་ནང་བཞིན་གྱི་སྐུ་འཚོ་བཞུགས་ཡིན་མིན་དང་། སྐུ་འཚོ་བཞུགས་ཡིན་ན་སྐུ་ཚེའི་གི་གནས་སྟངས་ག་འདྲ་ཡིན་མིན་དང་། དེ་ཚོའི་གི་ཐོག་ལ་ཡང་ང་ཚོས་དམིགས་བསལ་གྱི་དེ་རིང་འདི་ལ་ཡང་དེ་རིང་ཉི་མ་ཉིན་མཚན་ཞབས་པའི་འདུག་སེ་འགྲོ་ཞུ་མཁན། གཞི་རྩའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་མཆོག་དགུང་གྲངས་51པའི་ཐོག་ཕྱི་ལོ་1989ལོའི་ཟླ་བ་དང་པོའི་ཚེས་28ཉིན་བོད་གཞིས་ཀ་རྩེར་དགོངས་པ་རྫོགས་ཡོད་ཅིང་། སྐབས་དེར་བོད་མི་ཚོས་ཡ་མཚན་དང་སྦྲགས་རྒྱ་གཞུང་ལ་བློ་དོགས་ཆེན་པོ་བྱས་ཡོད་པ་རེད། པཎ་ཆེན་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་རྗེས་གང་ཉིད་ཀྱི་ཡང་སྲིད་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1989ལོའི་ཟླ་བ་བཞི་པའི་ཚེས་25ཉིན་བོད་ནག་ཆུ་ལྷ་རི་རྫོང་དུ་སྐུ་འཁྲུངས་ཏེ། ལོ་ངོ་དྲུག་ཕྱིན་པའི་རྗེས་སུ་ཕྱི་ལོ་1995ཟླ་བ་5པའི་ཚེས་14ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གང་ཉིད་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་གསལ་བསྒྲགས་བསྐྱངས་པའི་ཉིན་གསུམ་གྱི་རྗེས་ཏེ་ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་17ཉིན་རྒྱ་ནག་གཞུང་གིས་ཁོང་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་འཛིན་བཟུང་བཙན་ཁྲིད་བྱས་ཏེ་ད་བར་གར་སོང་ཆ་མེད་དུ་གྱུར་ཏེ་ཁོང་རྣམ་པ་སྐུ་འཚོ་བཞུགས་ཡོད་མེད་ཐེ་ཚོམ་ངང་གནས་ཡོད་ཀྱང་། ཁུངས་ལྡན་གནས་ཚུལ་འབྱུང་ཁུངས་ཤིག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་སོགས་ཀྱི་སྐོར། གོང་ས་མཆོག་ལ་གནས་ཚུལ་སྙན་སྒྲོན་ཞུས་ཡོད་པ་མགོན་པོ་གང་ཉིད་ནས་ཉེ་ཆར་བཀའ་གནང་ཡོད་པ་རེད། དེ་མིན་རྒྱ་གཞུང་གིས་གོང་ས་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་ངོས་ལེན་བྱ་རྒྱུའི་ཚབ་ཏུ། རྒྱ་གཞུང་རང་ངོས་ནས་བསྐོ་བཞག་བྱས་པའི་རྒྱལ་མཚན་ནོར་བུ་ལགས་བོད་མི་ཚོས་ངོས་ལེན་ཞུ་གི་མེད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་དེ་རིང་གནས་ཚུལ་གཞན་ཞིག་གི་ནང་བྱང་ཨ་རིའི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ཆེས་མཐོའི་ཁྲིམས་ཁང་དུ་ཁྲིམས་གཏུག་གནང་བའི་སྐོར་ཨུ་རྒྱན་བསྟན་འཛིན་གྱིས་གསར་འགྱུར་གཏོང་བ་ཞིག་ལ་ཉན་རོགས་ཞུ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཁྲིམས་གཏུག་གནང་སོང་། དེ་ཡང་ཕྱི་ལོ་2018ཟླ་བ་5པའི་ཚེས་18ཉིན་གྱི་ཞོགས་པ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་དུ་བཀའ་ཤག་ནས་ཁོང་ལ་དོན་གཅོད་ཀྱི་ལས་འགན་མཚམས་འཇོག་དགོས་པའི་ཐག་གཅོད་དང་འབྲེལ་བའི་སྐོར་ལ་ཁྲིམས་གཏུག་གི་ཞུ་སྙན་ཕུལ་གནང་སོང་བས། སྐབས་དེར་གསར་འགོད་པས་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་སུ་ཁྲིམས་ཞིབ་ཁང་ལ་གྱོད་གཞི་ག་རེའི་ཐོག་ཁྲིམས་གཏུག་གནང་ཡོད་མེད་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། ད་གྱོད་གཞི་དང་དེ་ཚོའི་སྐོར་ལ་ང་དམིགས་བསལ་ཞུ་ཡ་འདོད་པ་གང་ཡང་མེད། འདི་ཁྲིམས་ཞིབ་ཁང་ བཅར་བྱས་ཨ་ནི་གཞི་ནས་གནས་ཚུལ་གསལ་པོ་ཆགས་ཡོང་གི་རེད་བ། ཁྲིམས་ཞིབ་ཁང་ངོས་ལེན་གནང་སོང་ན་གནས་ཚུལ་ག་རེ་ག་རེ་ག་རེ་གཏུག་གི་ཡོད་མེད་དང་། གནད་དོན་གསལ་བཟོ་སྐབས་ལ་རྣམ་པ་ཚོས་བཅར་ཆོག་གི་རེད་བ། དེ་སྐབས་ལ་གསལ་པོ་ཆགས་ཡོང་གི་རེད། ད་གྱོད་གཞི་འདི་མ་ཉེས་ཁ་གཡོག་རེད། ག་ཚོད་ངས་ནོར་འཁྲུལ་བྱས་མེད་པ་ཅིག་ལ་ཡ་བྱས་པ་རེད་གསུངས་པ་རེད་བ། ཟེར་འདིའི་བརྒྱུད་རིམ་ཆ་ཚང་ཅིག་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་ཡིན་ཙང་ད་ངས་ཞུ་མི་དགོས་བྱས། ཁྲིམས་ཀྱི་གནད་དོན་ཆགས་ཀྱི་ཡོད་དུས་ཙམ་པ་ཁྲིམས་ཞིབ་ཁང་ནས་ག་རེ་ཐག་གཅོད་གནང་པ་ཡིན་ནའི་དེ་གཞི་བཟུང་བྱས་ནས་འགྲོ་ཡ་རེད་བ། ཡང་གསར་འགོད་པས་ཁོང་ལ་གནས་ཚུལ་འདི་དང་འབྲེལ་བའི་ཐད་སྤྱི་ཚོགས་ནང་བར་ལམ་ཞིག་ནས་འཁྲུག་ཆ་དོད་པོ་ཞིག་ཆགས་ཡོད་སྟབས། ཁྲིམས་གཏུག་གི་བརྒྱུད་རིམ་འདི་ནས་ཞི་འཇམ་ཡོང་མིན་གྱི་གནས་སྟངས་ག་རེ་ཆགས་སྲིད་མིན་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། འཁྲུག་ཆ་དོད་རུ་ད་རྩ་བ་ཉིད་འགྲོ་གི་རེད་བསམ་གྱི་མི་འདུག་ད་དེ་ལམ་ཁ་གཉིས་མ་གཏོགས་ཡོད་མ་རེད་བ། གཙང་མ་ཆགས་ཡག་གཅིག་དེ་འཛིན་སྐྱོང་ངོས་ནས་ཐུགས་འགན་བཞེས་ཡ་རེད། གཉིས་པ་དེ་ནི་ཁྲིམས་ཞིབ་ཁང་ནས་གཙང་མ་བཟོ་ཡ་རེད་མ་གཏོགས་གཅིག་ང་ཚོ་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱིས་བཙུགས་བཞག་པའི་གི་དམངས་གཙོའི་གི་ད་ཀ་བ་གསུམ་གྱི་བརྒྱུད་རིམ་ཆ་ཚང་ཞིག་འགྲོ་དགོས་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཁྲིམས་ཞིབ་ཁང་ལ་འགྲོ་བའི་གི་རྒྱུ་མཚན་ལ་བརྟེན་ནས་མི་མང་ནང་ལོགས་ལ་ཡ་འདི་ཆགས་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁ་སང་དེ་མིན་ཁྲིམས་ཞིབ་ཁང་གི་ཐག་གཅོད་ཡ་ཅིག་རེད། དེ་ཡིན་དུས་ཙམ་པ་འདི་དེ་ནི་ག་ཚོད་རེད། ད་དུང་ཁྲིམས་ཞིབ་ཁང་ཐག་གཅོད་ཚར་བའི་རྗེས་ལ་ཡང་མི་མང་ལྷིང་འཇགས་ཡོང་ཡ་གི་ངའི་རེ་བ་དེ་ཞུ་བསྡད་ཀྱི་ཡོད། ཁྲིམས་གཏུག་གནང་དགོས་ཡ་རྒྱུ་མཚན་ག་རེ་ན་གལ་ཆེན་པོ་ག་ཚོད། རྒྱུ་མཚན་དེ་ག་ཆ་ཚང་ཅིག་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ད་ད་ལྟ་བར་དུ་ག་རེ་ག་རེ་ན། ཁྲིམས་གཏུག་གནང་དགོས་ཡ་དེ་གལ་ཆེན་པོ་ག་ཚོད་ཟེར་ཡོད། ད་དེ་ཁྱེད་རང་ཚོ་མཁྱེན་མཁྱེན་པ་རེད་བ། གཞུང་འབྲེལ་མཛད་སྒོའི་སྐབས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ག་རེ་གསུངས་ཡོད་རེད། དེ་ཚོ་ཚང་མ་ལ་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཙམ་པ་ལ་གལ་སྲིད་ཁྲིམས་ཁང་ལ་མ་བཅར་བ་ཡིན་ན། ཨ་ནི་ད་མ་འོངས་པ་ཡང་གནད་དོན་ག་རེ་ཆགས་ཀྱི་ཡོད་མེད་ཤེས་ཀྱི་མ་རེད། དེ་ཡིན་ཙམ་པ་ད་གཙང་མ་བཟོ་ཡས་ཀྱི་ལམ་ཁ་དེ་དཔལ་ལྡན་ཁྲིམས་ཞིབ་ཁང་མ་གཏོགས་ཡོད་མ་རེད། ཙང་ཁྲིམས་ཞིབ་ཁང་ལ་ཡང་བཅར་ཡས་དེ་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ང་བོད་པ་དཀྱུས་མ་ཅིག་ཡིན་པའི་ཆ་ནས་ང་ལས་འགན་མཐོང་གི་ཡོད། ཁྲིམས་གཏུག་གི་བརྒྱུད་རིམ་འདི་བརྒྱུད་རེ་བ་ག་རེ་ཡོད་མེད་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། བཅར་བའི་སྐབས་ལ་སོ་སོ་སོ་གི་བདེན་པ་ཡོད་པའི་གི་གནས་སྟངས་ཅིག་འོག་ནས་བཅར་གྱི་ཡོད་རེད་བ། ད་ཐག་གཅོད་ག་རེ་གནང་མ་གནང་དེ་མིན་ཁྲིམས་ཞིབ་ཁང་གནང་གི་རེད་མ་གཏོགས་ཅིག་གི་འདིའི་ཐོག་ནས་ངས་འདི་རེད་འདི་མ་རེད་ཟེར་ཞུ་ཤེས་ཀྱི་མ་རེད། ཁྲིམས་ཞིབ་ཁང་ག་རེ་ཐག་གཅོད་པ་ཡིན་ནའི་ང་ཚོ་བོད་མི་སུ་ཡིན་པ་ཡིན་ནའི་དེ་ངོས་ལེན་ཞུ་དགོས་བྱེད་ཀྱི་རེད་བ། བཙུན་མོ་ད་ག་རང་ཡིན། ད་ད་ནས་འདི་ནས་བྱས་ནས་ཁྲིམས་ཞིབ་ཁང་ནང་གནས་ཚུལ་ཐག་མ་གཅོད་བར་དུ་ཅིག་གི་ང་རྩ་བ་ཉིད་ནས་ཞུ་ཡ་འདོད་པ་གང་ཡང་མེད་ཞེས་ཞུ་ཡ་ཡིན། གསར་འགོད་པས་གནད་དོན་འདི་དང་འབྲེལ་བའི་སྐོར་ལ་གསར་འགོད་ལྷན་ཚོགས་ཤིག་གི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཀའ་འདྲི་ཞུ་ཡས་ཐབས་ཤེས་བྱས་སྐབས། གསར་འགོད་ལྷན་ཚོགས་ཀྱི་གནད་དོན་དེ་རྐང་རྩེད་སྤོ་ལོའི་རྩེད་འགྲན་པ་རྣམས་ཀོ་ནི་ཧྥ་འགྲན་བསྡུར་ནང་མཉམ་ཞུགས་གནང་གཏན་འཁེལ་བའི་སྐོར་ཡིན་སྟབས། དེ་ལས་སྤྲོས་པའི་དྲི་བ་གང་ཡང་བཏང་ཆོག་གི་མ་རེད་ཞེས། དེའི་གསར་འགོད་གསུང་བཤད་བྱས་ཚར་བའི་རྗེས་ལ་ཚོགས་པ་དང་གསར་འགོད་པ་རྣམས་ལ་དྲི་བ་བཀོད་ཡས་ཀྱི་གོ་སྐབས་ཕུལ་ཡོད་པ། ཨ་ནི་དྲི་བ་དེ་རྩེད་འགྲན་དང་པི་རེ་སི་ད་ཀོ་ནི་ཧྥ་ཝོལ་ཀབ་འདི་དང་འབྲེལ་བའི་སྐོར་ཅིག་གསུང་རོགས་གནང་དེ་རེ་སྐུལ་ཞུ་ཡིན། གོ་སྒྲིག་པས་ལན་མང་ནན་བརྗོད་གནང་བར་བརྟེན་ནས་གོ་སྐབས་མ་བྱུང་ཡང་། གསར་འགོད་ལྷན་ཚོགས་གྲོལ་རྗེས་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུ་ཐབས་བྱས་སྐབས་གསོལ་ཚིགས་བར་གསེང་ཡིན་ལུགས་གསུངས་གནང་སོང་། དེ་ནས་ལས་བྱེད་བརྒྱུད་སྙན་སེང་ཞུས་སྐབས་ད་ལྟ་གང་ཡང་བཤད་ཡ་མེད། རྗེས་མ་བཤད་ཀྱི་ཡིན་ཞེས་བཀའ་ལན་ཕེབས་སོང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་སུ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཕྱི་ལོ་2017་ཟླ་བ་11་གི་ཚེས་30་ནས་སྐུ་ཚབ་དོན་གཅོད་ཀྱི་ལས་འགན་མཚམས་འཇོག་དགོས་རྒྱུའི་ཐག་གཅོད་དང་འབྲེལ་བོད་མིའི་སྤྱི་ཚོགས་ནང་གླེང་སློང་ཆགས་ཡོད་སྟབས། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཕྱི་ལོ་2017་ཟླ་བ་11་གི་ཚེས་17་ཉིན་བཀའ་ཤག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱི་ལས་གནས་འཕོ་འགྱུར་གཏོང་དགོས་པའི་སྐོར་གསལ་བཤད་དོན་ཚན་10་ཅན་ཞིག་གནང་ཡོད་པ་དང་། དེར་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ནས་2017་ཟླ་བ་12་ཀྱི་ཚེས་5་ཉིན་བཞུགས་སྒར་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལན་འདེབས་གསལ་བཤད་གནང་ཡོད་ཅིང་། འཛིན་སྐྱོང་བཀའ་ཤག་ནས་དོན་ཚན་10་ལས་སྤྲོས་པའི་བཀའ་ཤག་གི་གསལ་བཤད་གང་ཡང་མེད་པ་དང་། དོན་གཅོད་འཕོ་འགྱུར་དེ་བཀའ་ཤག་གི་འགན་དབང་ཡིན་སྐོར་གསལ་བཤད་གནང་ཡོད། དེའི་རྗེས་ལ་འདི་ལོའི་སྤྱི་ཟླ་3་པའི་གྲོས་ཚོགས་ནང་དུའང་གནད་དོན་འདིའི་སྐོར་གླེང་སློང་མང་པོ་བྱུང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་འདི་ལོ་ཕྱི་ཟླ་11་པ་ཡི་ནང་བོད་པ་ཞིག་ཨ་རིའི་གྲོས་ཚོགས་འཐུས་མི་ལ་འོས་འདེམས་བྱེད་སྲིད་པ་ཞིག་རེད་འདུག་ཨ་རིའི་ཨོ་ཧ་ཡི་མངའ་སྡེའི་ནང་ལ་ཨ་མ་བོད་པ་ཡིན་པའི་གི་ད་ལྟ་དགུང་ལོ་35་ཡིན་པའི་ཨ་ཧྥད་ཁ་མ་སིང་ཕུ་བུ་ལགས་ཨ་རིའི་གྲོས་ཚོགས་འོག་མའི་གི་འཐུས་མི་ལ་ལངས་ནས་ཨོ་ཧ་ཡི་མངའ་སྡེ་ཡི་མང་གཙོ་ཚོགས་པའི་གི་འོས་ཤོག་རྒྱལ་ཁ་ཐོབ་ཡོད་པ་དང་། འདི་ལོ་ཕྱི་ཟླ་11་པ་གི་ཚེས་6་ཉིན་གྱི་དངོས་གཞིའི་སྐབས་ཡུན་རིང་ལས་ཁུངས་གནང་མྱོང་མཁན་སྤྱི་མཐུན་ཚོགས་པའི་གི་ལས་ཐོག་སི་ཊིབ་ཆོབ་ལགས་དང་རང་དབང་འོས་མི་མའིག་གོལ་ཤི་མིད་གཉིས་དང་འོས་འགྲན་གནང་དགོས་བཞིན་ཡོད་པ་རེད་འདུག་མང་གཙོ་ཚོགས་པའི་གི་འོས་མི་ཀརྨ་ལགས་ཀྱིས་ང་ནི་བོད་མི་ཨ་རི་བ་ཞིག་ཨ་རིའི་གྲོས་ཚོགས་འཐུས་མི་ལ་ལངས་པ་ཐེངས་དང་པོ་དེ་ཡིན་ལ་སྐྱབས་བཅོལ་བ་ཞིག་གི་བུ་ཡིན། བོད་མིའི་སྤྱི་ཚོགས་ཀྱིས་ཁོང་གྲོས་ཚོགས་འཐུས་མི་ལ་བཞེངས་པ་ཤེས་ཏེ་ཧ་ཅང་དགའ་པོ་བྱེད་ཀྱི་ཡོད་པ་དང་། སྤྱི་ཚོགས་བརྒྱུད་ལམ་ཁག་ཏུ་ཁོང་ལ་འབྲེལ་བ་ཡོད་མཁན་བོད་མི་མང་པོ་ཡོད་པ་བཅས་གསུངས་ཡོད་པ་བརྒྱུད་ལམ་ཁག་ནང་གནས་ཚུལ་དུ་ཐོན་འདུག་ཁོང་ཕྱི་ལོ་1994་ལོར་ལོ་13་གྱི་ཐོག་བོད་ཀྱི་རྒྱལ་ས་ལྷ་ས་ལ་ཐེངས་གཅིག་ཕྱིན་ཡོད་པ་དང་། ཁོང་གིས་བོད་མི་ཚོས་རང་མི་རིགས་ཀྱི་རིག་གཞུང་བདག་ཉར་བྱེད་པ་ནི་ཧ་ཅང་དཀའ་ཁག་ཏུ་གྱུར་ཡོད་པ་དང་། ཁོང་ནི་བོད་མི་ཚོའི་མིག་དཔེ་ལ་གྱུར་རྒྱུ་ལ་རེ་བ་ཡོད་ཅེས་ཡང་བརྗོད་ཡོད་འདུག་ ཡང་ཕྱི་ཟླ་5་པ་གི་ཚེས་15་ཉིན་བོད་ཀྱི་སྲིད་དོན་བཙོན་པ་ཟླ་ཤ་ལགས་ལོ་10་ཡི་བཙོན་འཇུག་དུས་ཚོད་ཚང་ནས་ཁོང་གློད་གྲོལ་ཐོབ་ཡོད་པའི་སྐོར་ཞིབ་ཕྲ་གནས་ཚུལ་ཞིག་ང་ཚོའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གཏོང་བ་ཞིག་ཉན་རོགས་ཞུ། ཕྱི་ལོ་2008་ཕྱི་ཟླ་3་པའི་ཚེས་14་ཉིན་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ་བོད་ཀྱི་རྒྱལ་ས་ལྷ་ས་གྲོང་ཁྱེར་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་བྱུང་བའི་རྗེས། 3་པའི་15་ཉིན་རྫ་ཆུ་ཁ་ནས་ཡིན་པའི་ཟླ་ཤར་རམ་ཟླ་བ་ཤར་ལོ་ལགས་འཛིན་བཟུང་གིས། རྒྱལ་ཁབ་ཁ་བྲལ་དང་རྒྱལ་བཙོང་བ་ཟེར་བའི་ཉེས་མིང་བཏགས་ནས་མི་ལོ་10་ཡི་ཁྲིམས་ཆད་བཏང་བ་དང་། ལོ་10་དང་ཟླ་བ་2་ཀྱི་རྗེས་ད་ཆ་གློད་གྲོལ་ཐོབ་བཞག་དེའི་སྐོར་ལ་ཁོང་གི་བུ་མོ་ཨོ་སི་ཀྲི་ལི་ཡའི་སྦྲིས་བེན་གྲོང་ཁྱེར་ནང་དུ་གནས་བཞུགས་བསྟན་འཛིན་ཉི་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཞལ་པར་བརྒྱུད་ནས་འགྲེལ་བརྗོད་གནང་ཡག་ལ། ཨ་ནི་ངའི་པཱ་ལགས་ཕྱི་ཟླ་5་པའི་ཚེས་15་ལ་ཨ་ནི་ཁ་སང་གློད་གྲོལ་བཏང་རེད། ཨ་ནི་ཁ་སང་ལྷ་ས་ནས་གློད་གྲོལ་བཏང་ནས་དེ་རིང་ཨ་ནི་ནང་ལ་ཨ་ནི་འབྱོར་འདུག་ཨ་ནི་དངོས་གནས་བྱས་ན་ཕྱི་ཟླ་3་པའི་ཚེས་15་ལ་ཨ་ནི་གློད་གྲོལ་བཏང་ཡག་གི་ཨ་ནི་ཁྲིམས་ཐག་ལ་མ་སོང་ཡིན། 3་པའི་ཚེས་15་རེད། ཡིན་ན་ཡང་ཨ་ནི་གནས་སྟངས་ག་འདྲས་ཞིག་ཧ་གོ་མ་སོང་། ཨ་ནི་མར་ཕྱིར་འཐེན་བྱས་ནས་ཕྱི་ཟླ་5་པའི་ཚེས་15་ལ་ཨ་ནི་འདུག་ཟེར་ཏེ་ཁ་སང་གློད་གྲོལ་བཏང་དེ་རིང་ནང་ལ་ཨ་ནི་ཆུ་ཚོད་5་དང་ཕྱེད་ཀ་ལ་ཨ་ནི་བོད། ད་ཆུ་ཚོད་5་དང་ཕྱེད་ཀ་ལ་ཨ་ནི་བོད་ལ་འབྱོར་ཤག་དེ་ནས་ནང་ལ་ཡོད་རོགས། ནང་མི་ཚང་མ་ཨ་ནི་སྒུག་བསྡད་འདུག་ད་དགའ་དགའ་སྤྲོ་སྤྲོ་ངང་ནས་ཨ་ནི་ཁོ་རང་ད་མ་ནང་ལ་ཕེབས་བསུ་ཞུས་བསྡད་འདུག་ཟླ་བ་ཤར་ལོ་ལགས་ནི་2007་ལོར་རྒྱ་གར་དུ་འབྱོར་ནས་ཕྲུ་གུ་གསུམ་སློབ་གྲྭར་སྐྱེལ་བའི་རྗེས་ཁོང་བོད་དུ་ཕྱིར་ལོག་བྱས་པའི་སྐབས་སུ་ལྷ་སར་ཞི་རྒོལ་ནང་དུ་ཚུད་པ་མིན་འགྲོ་སྙམ་པས་བུ་མོ་བསྟན་འཛིན་ཉི་སྒྲོན་གྱིས་ཚོད་དཔག་གནང་གི་འདུག་ལ། ཤེས་རྟོགས་བྱུང་བར་གཞིགས་ན་ཟླ་ཤར་ལགས་སུ་རྒྱ་གར་ནང་གི་བོད་མིའི་ཚོགས་པ་ཁག་དང་འབྲེལ་བ་ཡོད་པར་ཉེས་མིང་བཏགས་ཡོད་པའི་འགྲེལ་བརྗོད་གནང་གི་འདུག་ཁོང་ལ་2008་ལོར་མི་ལོ་10་ཡི་བཙོན་འཇུག་ཁྲིམས་ཆད་བཏང་ནས་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད་བཞག་ཡང་བུ་མོ་བསྟན་འཛིན་ཉི་སྒྲོན་ལགས་སུ་ད་ལྟའི་པཱ་ལགས་ཀྱི་གཟུགས་གཞིའི་གནས་སྟངས་སྐོར་བཀའ་འདྲི་ཞུས་པའི་སྐབས། དེ་འདྲ་གང་ལྟར་ང་དེ་འདྲ་ནི་སྐད་ཆ་འདྲ་ཞེ་པོ་བྱུང་མ་སོང་། ཡིན་ནའི་ད་ལྟ་པཱ་ལགས་མཉམ་དུ་ང་སྐར་མ་2་ཙམ་ཞིག་སྐད་བྱུང་སོང་། དེ་དུས་གང་པཱ་ལགས་ག་རེ་ལབ་སོང་ན། ཨ་ནི་ང་བདེ་པོ་བདེ་རྐྱང་ཡིན། སེམས་ཁྲལ་མ་བྱེད་གསུངས་སོང་ར། ཨ་ནི་ཡིན་ནའི་ཡང་པཱ་ལགས་ཀྱིས་ད་གདོང་གཤིས་ལྟ་བ་ཁོ་ར་ནི་ཏིས་ད་སྔོན་མ་ནང་བཞིན་ད་མི་ཡོད་མ་ར། ཡིན་ནའི་ད་ཏིས་ཏིས་ཏོ་ཏོ་ཁ་བོ་ཏིས་ཁ་ཁ་སོང་ནི་ཏིས་ད་རྒྱགས་པ་ཏིས་སྤྲང་འགྲོ་རོ་ཆགས་ཤག་མིག་ད་འོ་དེ་འདྲའི་རོ་ཅིག་ཆགས་འདུག་ཨ་ནི་ཡིན་ནའི་ད་ལྟ་གཟུགས་པོ་དངོས་ཀྱི་ད་ན་ཚ་ག་རེ་ཡོད་མེད་དེ་འདྲ་ཧ་གོ་མ་རེད། ག་ཅི་ལབ་ན་ཨ་ནི་ཁོང་ཚོ་དེ་རྗེས་ཀྱི་བརྟག་དཔྱད་བྱེད་པར་འགྲོ་ཡ་ཡིན་ན་ཡིད་དུ་སྨན་ཁང་ཡོད་རེད་བ། ཁོང་མོས་མུ་མཐུད་གསུངས་པར་གཞིགས་ན། ས་བྱི་ཞི་རྒོལ་སྐབས་སུ་ལྷ་ས་ནས་བོད་མི་མང་པོ་འཇུས་ཡོད་ཀྱང་། ཁམས་རྫ་ཆུ་ཁ་ནས་ཡིན་པའི་བོད་མིའི་ཁྲོད་ནས་ཟླ་ཤར་ལགས་དང་ལྷན་དུ་བོད་ཁམས་སེར་ཤུལ་རྫ་དབོན་པོ་དགོན་པའི་གྲྭ་བློ་གྲོས་དང་གྲྭ་བསོད་ནམས་གྲགས་པ་ལགས་དང་མཉམ་དུ་ལོ་10་ཡི་དུས་བཀག་བཙོན་འཇུག་བཟོས་པ་ནི་སྐབས་དེའི་ཉེས་ཆད་རིང་ཤོས་ཤིག་སུ་འགྲེལ་བརྗོད་གནང་གི་འདུག་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་ཡིན། ཡང་ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཚན་པའི་གི་རྒྱལ་སྤྱིའི་འགྲེམས་སྟོན་ཐེངས་41་པ་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། དཔལ་ལྡན་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཟེར་བ་ལོ་ལྟར་སྲུང་བརྩི་ཞུ་རྒྱུ་དེ་ལ་དགོས་པ་རྒྱུ་མཚན་ཡོད་ངེས་རེད་དང་། ང་ཚོའི་འཆི་དང་གསོན་གྱི་སྐབས་དེ་ལ་བོད་མི་རིགས་ཀྱི་ལོ་རྒྱུས་དང་ཁྱད་ཆོས་སྒྱུ་རྩལ་རིག་གནས་མི་རིགས་ཀྱི་རྩ་དོན་དེ་གའི་ཆོས་དང་རིག་གཞུང་སོགས་འགྲེམས་སྟོན་བེད་སྤྱོད་ཀྱི་བརྒྱུད་ཆེ་ཆུང་ལ་མ་ལྟོས་པར་འཛམ་གླིང་མི་མང་ལ་ཁྱབ་སྤེལ་གནང་རྒྱུ་དེ་གལ་ཆེན་པོ་ཆགས་ཡོད་ཅེས་གསུངས་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་གནས་ཚུལ་དུ་སྤེལ་འདུག་དེ་བཞིན་ཕྱི་ཚེས་18་ཉིན་གྱི་སྔ་དྲོ་ཡི་རྒྱལ་སྤྱིའི་འགྲེམས་སྟོན་ཐེངས་41་ཉིན་མོ་དང་སྟབས་བསྟུན་ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཚན་པའི་གི་འགྲེམས་སྟོན་ཐེངས་བཞི་པ་དེ་བཞིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ་བོད་ཀྱི་འགྲེམས་སྟོན་ཁང་དུ་ཚད་མཐོའི་འབྲེལ་ལམ་གྱི་འགྲེམས་སྟོན། ལམ་ཕྱོགས་དང་མི་རིགས་གསར་པ་ཞེས་པའི་གི་བརྗོད་གཞི་ཡི་ཐོག་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཉིན་གྲངས་གཉིས་ཀྱི་རིང་མཛད་སྒོ་སྲུང་བརྩི་ཞུས་ཡོད་པ་དང་། ཡང་དེ་བཞིན་དབུ་འབྱེད་མཛད་སྒོ་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་གནས་རིང་ཚེ་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱང་ཕེབས་གནང་ཡོད་པ་རེད། ཡང་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་གྲྭ་ཚང་ནི་རྒྱལ་བའི་སྐུ་ཕྲེང་ན་རིམ་ཆོས་ཕྱོགས་ཀྱི་ཞབས་ཕྱི་ཞུ་མཁན་སྐུ་སྒེར་གྱི་དགོན་པ་དེ་ཡིན་ཞིང་། རྣམ་རྒྱལ་གྲྭ་ཚང་ནི་དཔལ་དུས་ཀྱི་འཁོར་ལོའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་ཞིག་ཡིན་པ་ལ་བརྟེན། ཉིན་ཤས་སྔོན་རྣམ་རྒྱལ་གྲྭ་ཚང་དུ་དུས་འཁོར་དང་འབྲེལ་བའི་གི་བགྲོ་གླེང་ཞིག་གནང་འདུག་རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས་ཞུ། རྒྱ་གར་རྡ་རམ་ས་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་གོ་སྒྲིག་འོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་ནང་ཕྱི་ལོ་2018་ཕྱི་ཟླ་5་པ་ཚེས་14་ནས་15་བར་ཉིན་གྲངས་གཉིས་རིང་གྲྭ་ཚང་ནང་ཁུལ་དུ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་ཡི་བགྲོ་གླེང་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་དང་། ཐེངས་འདིར་གཙོ་བོ་བགྲོ་གླེང་ག་རེ་སྐོར་གནང་གི་ཡོད་མེད་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་དོན། དེ་རིང་གི་བགྲོ་གླེང་འདི་ད་ང་ཚོ་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཕྱག་ལེན་དཔལ་དུས་ཀྱི་འཁོར་ལོ་དང་འབྲེལ་བའི་བགྲོ་གླེང་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་གྲྭ་ཚང་འདི་1752་ལོ་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོས་གྲྭ་ཚང་ལ་ཡང་དུས་འཁོར་གྱི་གར་ཐིག་དབྱངས་གསུམ་དང་བཅས་པའི་ཆོ་ག་ཕྱག་ལེན་དེ་རྒྱལ་གསར་འཛུགས་གནང་བ་ནས་བྱས་པ་ཅིག་ད་ལྟ་བར་དུ་དེའི་རྒྱུན་མ་ཉམས་པ་ ཨ་ནི་ཕྱག་ལེན་གནང་བཞིན་པ་ཡིན་ཙང་། ད་ཕྱག་ལེན་དེ་ཚོའི་ཐོག་ལ་ཡང་ང་ཚོ་གྲྭ་ཚང་གི་ཨ་ནི་དུས་རྒྱུན་ལོ་རེ་འཆར་ཅན་ནག་པ་ཟླ་བ་བོད་ཟླ་3པའི་ནང་ལོགས་ལ་དུས་འཁོར་སྒྲུབ་ཆེན་ཚོགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་དེ་དང་ཚུལ་མཚུངས་པ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལ་སོགས་པ་དེ་རྗེས་ཀྱི་གསུང་ཞབས་ཞུ་སྒོ་ཞུ་གི་ཡོད་པ་ཡིན་ཙང་། གྲྭ་ཚང་གི་ཕྱག་ལེན་དེ་ཚོའི་ཐོག་ལ་ཡང་ད་འགོ་ས་ཆོག་ནས་བྱས་པ་ཅིག་གི་གཅིག་ཀླུ་ཆོག་བར་དུ་གྲྭ་ཚང་གི་ད་དུས་འཁོར་ནང་ལོགས་ལ་ཡང་ཕྱི་ནང་གཞན་གསུམ་ཟེར་ཡོད་པའི་ནང་ལོགས་ནས་ད་གཞན་དུས་ཀྱི་འཁོར་ལོའི་སྐོར་ལ་ཡང་དམིགས་བསལ་གྱི་ད་གྲྭ་ཚང་གི་ཕྱག་ལེན་དང་འབྲེལ་ནས་ཨ་ནི་དཀྱིལ་འཁོར་བཞེངས་སྟངས་གར་འཁྲབ་སྟངས། ཨ་ནི་མཆོད་པ་བཤམས་སྟངས་མཆོད་པ་སྒྲིག་གཤོམ་བྱེད་སྟངས། དེ་ནང་བཞིན་གྱི་ད་སྦྱིན་སྲེག་དང་ཀླུ་ཆོག་དང་དེ་ནང་བཞིན་གྱི་རབ་གནས་དང་སྒྲུབ་མཆོད་དངོས་གཞི་ལ་སོགས་པ། དེ་ནང་བཞིན་གྱི་དུས་འཁོར་གྱི་དཀྱིལ་ཆོག་ཨ་ནི་དུས་འཁོར་གྱི་ཆོས་འབྱུང་། ཨ་ནི་སྐུ་གསུང་ཐུགས་ཀྱི་མཚོན་དོན་ལ་སོགས་པ། འོ་ད་དེ་འདྲས་ཀྱི་གྲྭ་ཚང་གི་ད་གར་ཐིག་དབྱངས་གསུམ་དང་བཅས་པ་དེ་ཚོའི་བརྗོད་གཞིའི་ཐོག་ལ་ཡང་ཨ་ནི་དམིགས་བསལ་གྱི་བགྲོ་གླེང་གོ་སྒྲིག་བྱེད་ཀྱི་ཡོད་རེད། ཡང་ཁོང་གིས་བགྲོ་གླེང་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་འདི་འདྲ་ཅིག་གོ་སྒྲིག་བྱེད་དགོས་ཡ་དེ་ད་ལྟ་གོང་ལ་ཞུས་པ་ནང་བཞིན་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོས་གྲྭ་ཚང་ལ་ཡ་བཙུགས། གྲྭ་ཚང་གི་མཚན་ལ་ཡ་ཨ་ནི་དུས་འཁོར་གྲྭ་ཚང་ཞེས་མཚན་ཐོགས་ཡོད་རེད། དེ་ཡིན་དུས་ཁོ་མཚན་དོན་གྱི་ཐོག་ནས་ཆ་བཞག་པ་ཡིན་ན་དམིགས་བསལ་གྱི་དེ་ལ་ཡ་འགན་འཁྲི་ཡོད་པ་ཅིག་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཐུན་མོང་མ་ཡིན་པའི་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ད་གར་ཐིག་དབྱངས་གསུམ་དང་བཅས་པའི་ཕྱག་ལེན་འདི་གྲྭ་ཚང་གི་ཐུན་མོང་མ་ཡིན་པ་ཡིན་ཙང་དེ་ཚོའི་ཐོག་ལ་ཡང་ཨ་ནི་ག་རེ་ཟེར་རེད། ད་སློབ་ཚན་ག་རེ་ཟེར་སློབ་ཁྲིད་ལྟ་བུ་ཅིག་ཡོང་ཡ་ཅིག་དེ་མ་ཡིན་པའི་ད་ཆོ་ག་ཕྱག་ལེན་ལ་སོགས་པ་དེ་ཚོ་ཨ་ནི་ཉམས་པ་སླར་གསོ་མི་ཉམས་གོང་འཕེལ། ཨ་ནི་བསྟན་པ་ལ་དག་ཐེར་ལ་སོགས་པ་ད་དེ་འདྲས་ཀྱི་དགོས་པ་རྒྱུ་མཚན་མང་པོའི་ཆེད་དུ་ཨ་ནི་ད་ལྟའི་བགྲོ་གླེང་འདི་གོ་སྒྲིག་ཞུས་པ་ཅིག་ཆགས་ཀྱི་ཡོད་རེད། བོད་ཟླ་3པ་དེ་དུས་འཁོར་གྱི་རྩ་རྒྱུད་གསུངས་པའི་དུས་ཆེན་དང་། དེའི་ནང་བོད་ཟླ་3པའི་ཚེས་15སྟེ་བཅོམ་ལྡན་འདས་ཀྱིས་ཆོས་རྒྱལ་ཟླ་བ་བཟང་པོ་ལ་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་སུ་དུས་འཁོར་རྩ་རྒྱུད་གསུངས་པའི་དུས་ཆེན་ཞིག་ཆགས་བཞིན་ཡོད་པ་དང་། དེ་བཞིན་ལོ་རྗེས་མ་རྗེ་ཙོང་ཁ་པ་ཆེན་པོ་སྐུ་མྱ་ངན་ལས་འདས་ནས་ལོ་600འཁོར་གྱི་ཡོད་སྟབས། བཀའ་དྲིན་རྗེས་དྲན་གྱི་ཚུལ་དུ་དཔལ་དུས་ཀྱི་འཁོར་ལོ་ཡི་སྐོར་རིས་མེད་མཁས་པའི་བགྲོ་གླེང་ཞིག་གོ་སྒྲིག་གནང་འཆར་ཡོད་སྐོར་ཡང་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ལགས་རེད། ད་ལོ་རྗེས་མའི་ང་ཚོའི་འཆར་གཞིའི་ནང་ལོགས་ལ་རིས་མེད་མཁས་པའི་བགྲོ་གླེང་འདི་ལ་ཡང་ཨ་ནི་དུས་འཁོར་ཐོག་ལ་ད་དུས་འཁོར་གྱི་ཕྱི་ནང་གཞན་གསུམ་ཡོད་པ་ཡིན་ཙང་ཕྱི་དུས་ཀྱི་འཁོར་ལོའི་ཐོག་ལ་ཡང་ཨ་ནི་དམིགས་བསལ་གྱི་ད་ང་ཚོ་སྨན་དང་རྩིས་ནང་ལོགས་ནས་བོད་གཞུང་སྨན་རྩིས་ཁང་དེ་ནང་བཞིན་གྱི་ད་ནང་གི་རྩ་རླུང་ཐིག་ལེའི་ཐོག་ལ་ཆ་བཞག་པ་ཡིན་ན་ཡང་ང་ཚོ་གདན་ས་གསུམ་དང་ཨ་ནི་རྒྱུད་གྲྭ་སྟོད་སྨད་དང་སྲད་རྒྱུད་གྲྭ་ཚང་དེ་ནང་བཞིན་གྱི་ང་ཚོ་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་ཨ་ནི་དགོན་སྡེ་ཁག་ཚང་མ་ལ་ནས་ཆོས་ལུགས་རིས་མེད་ཀྱི་ཐད་ནས་འཐུས་མི་གདན་འདྲེན་ཞུས་ནས་བགྲོ་གླེང་ཚོགས་ཡ་བྱས། ད་གང་ལྟར་རྒྱ་ཆེན་པོ་ཅིག་དང་ཨ་ནི་དེའི་ཐོག་ལ་ཡང་དམིགས་བསལ་གྱི་ཨ་ནི་ཆོས་ལུགས་ཆོས་བརྒྱུད་སོ་སོ་སོའི་ཐོག་ལ་ཡང་ཨ་ནི་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་ཕྱག་ལེན་དང་འབྲེལ་བའི་ཐོག་ནས་ཡང་བྱུང་རིམ་ག་འདྲ་བྱུང་ཡོད་མེད། ཨ་ནི་དེའི་ཐོག་ལ་སྐྱེས་བུ་དམ་པ་སུ་སུ་བྱུང་ཡོད་མེད། ཨ་ནི་སྐྱེས་བུ་དམ་པ་དེ་ཚོས་ཨ་ནི་དུས་འཁོར་དང་འབྲེལ་བའི་ང་ཚོ་གསུང་འབུམ་ལ་སོགས་པ་དེ་འདྲ་ག་རེ་ག་ལྗགས་རྩོམ་གནང་ཡོད་མེད། ད་ལྟ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱག་ལེན་ག་འདྲ་ག་འདྲ་ཡོད་མེད། ཐུན་མོང་མ་ཡིན་པའི་ཡང་ང་ཚོ་ཕྱག་ལེན་དེ་འདྲ་ག་རེ་ག་རེ་ཡོད་མེད། འོ་ད་དེ་འདྲའི་ཐོག་ནས་དམིགས་བསལ་བརྗོད་གཞི་གཏན་འབེབས་དང་སྦྲགས་ནས་བགྲོ་གླེང་གནང་ཡག་གི་འཆར་གཞི་རབ་དེ་རེད། ཐེངས་འདིའི་དཔལ་དུས་ཀྱི་འཁོར་ལོ་ཡི་བགྲོ་གླེང་ཐེངས་དང་པོ་ཐོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་དབུ་བཞུགས་ཐོག་གྲྭ་ཚང་གི་དབུ་ཟུར་དང་སློབ་དཔོན་ཟུར་པ། དཔེ་ཁྲིད་དགེ་རྒན་རྣམ་པ་དང་། དེ་བཞིན་ཚན་རིག་དང་། ལྟ་གྲུབ་ཀུན་བཏུས་ཀྱི་རྩོམ་སྒྲིག་པ་དགེ་བཤེས་རྣམ་པ། གྲྭ་ཚང་གི་དགེ་འདུན་པ་བཅས་དཔལ་དུས་ཀྱི་འཁོར་ལོ་ཡི་སྐོར་བརྗོད་གཞི་ཆ་བགོས་ཐོག་ནས་བགྲོ་གླེང་གནང་བཞིན་པ་ཞིག་རེད་འདུག་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་མཇུག་སྒྲིལ་རྗེས་རྒྱུན་ལས་གསར་པ་འདེམས་ཐོན་ཞུ་བའི་སྐོར་ལ་རྡ་རམ་ས་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་བ་ཞིག་གཟིགས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པ་དེ། ཕྱི་ལོ་2018ཕྱི་ཟླ་5པ་ཚེས་11ནས་16བར། རྒྱ་གར་རྡ་རམ་ས་ལ་ཡི་ཉེ་འགྲམ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཚོགས་ཡོད་པ་དང་། ཕྱི་ཚེས་16སྟེ་ཚོགས་ཆེན་གྱི་ཉིན་མཐའ་མ། སྐབས་12པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་གསར་པ་11འོས་འདེམས་དང་། སྒྲོལ་མ་དབྱངས་ཅན་ལགས་སླར་ཡང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོར་འདེམས་ཐོན་བྱུང་ཡོད་པ་རེད། དེ་ནས་ཚོགས་གཙོ་དེ་རེད། ཚོགས་གཙོའི་འོས་གཞི་པད་མ་ལགས་དང་སྒྲོལ་མ་དབྱངས་ཅན་ལགས་གཉིས་རེད། དེ་ནས་ད་ལྟ་པད་མ་ལགས་ལ་ཡ་འོས་གྲངས་35དང་སྒྲོལ་མ་དབྱངས་ཅན་ལགས་ལ་ཡ་འོས་གྲངས་137བྱས་ནས་ཨ་ནི་ཚོགས་གཙོ་དེ་སྒྲོལ་མ་དབྱངས་ཅན་ལགས་འོས་འདེམས་བྱུང་སོང་ཟེར་ནས་ཞུ་ཡ་ཡིན། སླར་ཡང་འདེམས་ཐོན་བྱུང་བ་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་ཚོགས་གཙོ་གསར་པ་ཡི་ངོས་ནས་གཏམ་བཤད་སྐབས། ཁྱེད་རང་ཚོས་ང་ལ་ཡིད་ཆེས་གནང་བ་དེ་ངས་ནམ་ཡང་གཡང་ལ་གཡུག་གི་མ་རེད་ཅེས་འདི་འདྲ་ཞིག་གསུངས་སོང་། ད་ཡིན་ནའི་ད་མི་མང་གི་ག་རེ་ཟེར་རེད། མི་མང་ཤུགས་ཆེ་ཅིག་ཞུ་གི་ཡོད། ད་ཚང་མ་ཞུ་གི་མེད། ཅིག་ཡིད་ཆེས་རེ་བྱས་བྱས་ནས་ལས་ཀ་བྱས་པ་དེ་གས་ཁྱེད་རང་ཚོས་ཀྱི་ངོས་འཛིན་རེ་གནང་བྱས་ནས་བསྐྱར་དུ་ངའི་མིང་བླུགས་པ་རེད། དེ་བཀའ་དྲིན་ཆེན་པོ་རེད། ངས་ཁྱེད་རང་ཚོ་གཡང་ལ་གཡུག་གི་མ་རེད། སོ་སོའི་ག་ལོ་ཆེན་པོ་སླེབས་ཀྱི་ཡིན་ནའི་ག་རེ་སླེབས་ཀྱི་རེད་ལ། སོ་སོའི་གི་དཔུང་པའི་སྒང་ལ་འགན་ཡོད་པ་དེ་ངས་100%ག་པར་ཡིན་ནའི་རྔམ་བརྗིད་ག་པར་ཡིན་ནའི་ཕྱིན་བྱས་ནས་དེ་དོན་དག་འགྲུབ་པ་ཅིག་གཙོ་བོ་ནི་ང་རང་ཚོའི་བུད་མེད་ལྷན་ཚོགས་ཀྱི་ད་སྒྲིག་འཛུགས་དེ་རེད། ཚོགས་མི་དེ་གས་རེད། དེ་གས་ཀྱི་བློ་ཁེངས་ང་ཅིག་དགོས་རེད། གཉིས་ལྡན་ལ་ཨ་ནི་བོད་བསྟན་པ་ཆབ་སྲིད་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དགོངས་སྒྲུབ་ཐུབ་པ་ཅིག་བསམ་བློ་བཏང་བསྡད་ཀྱི་རེད། ཐེངས་འདིར་གསར་དུ་འདེམས་ཐོན་བྱུང་བའི་རྒྱུན་ལས་གཞན་ནི། ཚོགས་གཞོན་སྐལ་བཟང་གཡུ་སྒྲོན་དང་དྲུང་ཆེ་ཚེ་རིང་ཆོས་སྒྲོན། བསྟན་འཛིན་སྒྲོལ་མ། སྒྲོལ་མ་ཚེ་རིང་། བདེ་ཆེན་སྒྲོལ་དཀར། ཚེ་རིང་གཡང་འཛོམས། བཀྲ་ཤིས་སྒྲོལ་མ། པད་མ། བསྟན་འཛིན་སྒྲོལ་མ། བཀྲ་ཤིས་ལྷ་མོ་བཅས་ཡིན་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ཐོག་ གྲོས་ཆོད་ག་རེ་བཞག་ཡོད་མེད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་སུ་བཅར་འདྲི་ཞུས་པར། ཨ་ནི་གྲོས་གཞི་དོན་ཚན་གསུམ་པ་དེ་ད་གལ་ཆེན་པོ་ཞེ་པོ་ཆགས་འདུག་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཨ་ནི་སྐུ་ཕྱྭའི་སྐོར་རེད། ཨ་ནི་ད་ག་ནང་བཞིན་ད་རྒྱུན་དུ་ནས་རང་ང་རང་ཚོའི་གི་ག་རེ་ཟེར་རེད། ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཨ་ནི་མར་བཀའ་གནང་བའི་གི་དགོངས་གཞི་ནས་མ་འགལ་བ་ཅིག་བྱེད་དགོས་ཡ་ཅིག་ཡོད་རེད། ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་འགྲེལ་བརྗོད་གནང་བ་ལྟར་ན། གྲོས་ཆོད་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་གལ་ཆེན་བརྩི་རྒྱུ་དང་། རྒྱུན་དུ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་༸གོང་ས་མཆོག་གི་བཀའ་དང་མ་འགལ་བར་༸གོང་ས་མཆོག་གི་འཁྲུངས་སྐར་སྔར་ལས་རྒྱས་པ་སྲུང་བརྩི་ཞུ་རྒྱུ། དེ་བཞིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་། བཟང་སྤྱོད་གོང་འཕེལ་གཏོང་ཐབས། འདས་པའི་ལོ་ངོ་60་ཙམ་གྱི་རིང་བོད་ནང་ཆོས་དང་རིག་གཞུང་དང་ཁོར་ཡུག་བཅས་པ། ཉམས་དམས་ཆེན་པོ་ཞིག་བཏང་དང་གཏོང་བཞིན་པ་དེ་བཀག་འགོག་གནང་ཐབས། བོད་མིའི་སྒྲིག་འཛུགས་སྲ་བརྟན་དང་། དབུས་ས་བར་གྱི་འབྲེལ་ལམ་གོང་མཐོར་གཏོང་ཐབས། པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གིས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས་ལ་འབད་བརྩོན་གནང་རྒྱུ། དེ་བཞིན་བཀའ་ཤག་གིས་བུད་མེད་སྒེར་ལངས་ཉིན་མོ་བོད་ཀྱི་བུད་མེད་ཀྱི་ཉིན་མོ་གཏན་འབེབས་གནང་བ་དེར་མོས་མཐུན་མེད་པ་སོགས་ཁྱོན་གྲོས་ཆོད་ཁག་10་ཙམ་བཞག་ཡོད་འདུག་ཉིན་དྲུག་རིང་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པའི་ཐོག་ས་གནས་ཁག་37་ཙམ་གྱི་ནང་ཁྱོན་ཚོགས་མི་གྲངས་192་ཙམ་ཚོགས་བཅར་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་རིང་གླུ་དབྱངས་ཀྱི་ལེ་ཚན་ནང་ལ་བོད་ཀྱི་ཟློས་གར་གྱི་འཁྲབ་སྟོན་གནང་བ་སྟོད་གཞས་སྒྲ་ལ་གནས་པའི་མ་ཎི་གསུམ་ཞེས་པ་དེ་ལ་གཅིག་གཟིགས་ནས་དེ་རིང་གི་ལེ་ཚན་མཇུག་སྡོམ་བྱེད་ཀྱི་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།